འགྲོ་སྟངས་ཀྱི་རིམ་པ་དེ་བྱུང་ན་དཔལ་ལྡན་ཟླ་བའི་ཆོས་བཞི་དེ་དག་ཐུན་མོང་མ་ཡིན་པའི་དགོས་པ་དེ་ཏག་ཏག་ལ་འགྲོ་གི་ཡོད་བོད་ཡིག་བྱས་ད་ཡིན་ད། འོ་སྔགས་པ་སངས་རྒྱས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པ་དེས་ད་རྒྱུ་མཚན་གསུམ་བཞི་འདུག་ག་དགོས་པ་བཞི་ཡོང་གི་འདུག་ག་དགོས་པ་བཞི་པོ་དེ་ཡི་སྟེང་ནས་ད་དཔལ་ལྡན་ཟླ་བའི་དགོས་པ་བཞི་པོ་དེ་ཡར་སྦྱར་ནས། འོ་དེ་ནི་ཐུབ་དབང་སངས་རྒྱས་ལས་འཁྲུངས་པ་དེ་བྱང་སེམས་ལས་འཁྲུངས་པ་དེ་གསུངས་པ་རེད། རྩ་བའི་སྐབས་སུ། དེ་ཡིས་བསྔགས་པ་མཛད་པ་དེ་ལ་དགོས་པ་བཞི་ཡོད་དེ། བསྔགས་པ་མཛད་པ་དེ་ཡར་རྒྱུ་མཚན་ལ་སྦྱར་ནས་གསུངས་ཀྱི་ཡོད། ད་བསྔགས་པ་མཛད་པ་དེ་རྒྱུ་མཚན་ལ་སྦྱར་ནས་གསུངས་པ་ག་རེ་འགྲིག་འདུག་ཟེར་ན། ག་ནས་ཟ་དགོས་ཟེར་ན། རྗེ་རིན་པོ་ཆེ་ཡ་སྤྱིར་བཏང་ད་བྱུང་ཐུབ་པའི་སངས་རྒྱས་ཀྱི་གནས་སྐབས་ལ་ཐོབ་པའི་འབྲས་བུ་ཡོན་ཏན་ག་འདྲ་ཅིག་ཡིན་ན་ཡང་བྱང་སེམས་ཀྱི་གནས་སྐབས་ལ་ཐོབ་པའི་རེ་བ་རྒྱུར་གྱུར་ནས་ཡོང་སྟངས་ཤིག་རེད། དེ་ནས་ལྷན་ཅིག་བྱེད་རྐྱེན་ཡང་བཏང་ནས་བྱ་སྟངས་རྒྱུ་མཚན་དེ་རེད། དེ་འདྲའི་རྒྱུ་མཚན་དེ་འདྲའི་བཏང་ནས་བཤད་ཡོང་ག་ལ། རང་རང་གི་གནས་སྐབས་ཀྱི་རྒྱུ་དེ་དང་དེ་ལ་བརྟེན་ནས་ཐོབ་པའི་དེ་ནི་སངས་རྒྱས་དེས་ཡང་ཆོས་བསྟན་པའི་བྱང་སེམས་དེ་དེའི་སྲས་མིན་པ་ཡང་ཧ་གོ་དགོས་པ་རེད། ཡང་དེ་འདྲའི་སངས་རྒྱས་དེས་ཆོས་བསྟན་པའི་བྱང་སེམས་དེ་དེ་ཡི་སྲས་ཡིན་ཀྱང་དེའི་རྒྱུ་མ་རེད། དེ་ཡི་རྒྱུ་ཡིན་པ་དེ་དེ་ཡི་སྲས་ཡང་མིན་པས། འོ་དེ་འདྲ་བའི་དེ་ནི་རྩོད་པ་དེའི་རྣམ་དབྱེ་རེ་བ་ཡག་པོ་ཕྱེ་སོང་ན་རྩོད་པ་དེ་ཡོང་དགོས་དོན་མི་འདུག་ཟེར། དེ་ནི་ཡིན་ན་ཡང་རྩོད་པ་དེ་ནི་འདིའི་ཁ་ཐུག་ལ་དེ་ནི་འདྲ་མིན་སྣ་ཚོགས་ཀྱི་ཡོང་གི་འདུག་སྙིང་པོ་ཤེས་པ་མི་འདུག་གསུངས་པ། ཡིན་ན་དེ་ནི་འགྲེལ་པའི་ལན་བཏབ་ཡོད་ད། སངས་རྒྱས་ཀྱིས་དེ་ནི་བྱང་སེམས་ལ་བསྔགས་པ་མཛད་པ་དེའི་དགོས་པའི་སྟེང་ནས་དེ་ནི་ལན་དེ་བརྒྱབ་པ། ལན་བརྒྱབ་པ་དེའི་སྟེང་ནས་རང་ལ་ཤེས་རབ་ཡོད་ན། འོ་དེ་ནི་གང་ཡིན་ཅི་ཡི་ཕྱིར་དེའི་དོན་དག་དེ་མི་ཐུབ་པ་མི་འདུག་གསུངས་པ། ཡིན་ན་ཡང་དེ་ནི་དེ་འདྲའི་རྩོད་པ་དེ་ཡོང་སྟེ་དེ་ནི་སྙིང་པོ་མེད་པའི་རྩོད་པ་རེད། དགོས་པ་བསྔགས་པ་མཛད་པ་དེའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཆེས་བརླིང་བ་སངས་རྒྱས་ཀྱི་དེ་ནི་རྒྱུ་ཕུན་སུམ་ཚོགས་པ་ཆེས་བརླིང་བ་དེ་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་གཅིག་གྲུབ། འདི་ནི་སངས་རྒྱས་ལ་བྱང་སེམས་ལ་དངོས་སུ་མཆོད་བརྗོད་མཛད། སངས་རྒྱས་ལ་འབྲས་བུ་སངས་རྒྱས་ལ་ཡང་མཆོད་པར་བརྗོད་པ་དེ་ཤུགས་ཀྱིས་བརྗོད་སྟངས་དེ་གཅིག་ལ། དེ་ནས་སྨན་གྱི་ལྗོན་ཤིང་རྟག་མཐར། སྨན་གྱི་ལྗོན་ཤིང་རེ་བ་འབྲས་བུ་དཔག་ཏུ་མེད་པ་སྟེར་བ་ལ་རེ་བ་འདོད་པ་ཡོད་མཁན་གང་ཟག་ཅིག་ཡིན་ན་ལོ་མ་འཇམ་པོའི་གནས་སྐབས་ཆུང་ཆུང་གནས་སྐབས་ལ་གཅེས་སྤྲས་བྱས་ནས་སྐྱོང་དགོས་པ་དེ་བཞིན་དུ། སངས་རྒྱས་ཀྱི་ཐོབ་བྱེད་ཀྱི་འབྲས་བུ་ཡོན་ཏན་དེ་ཚོ་ཐོབ་པར་འདོད་མཁན་ཅིག་ཡིན་ན། དེའི་འབྱུང་བྱེད་ཀྱི་རྒྱུ་དེ་ནི་བྱང་ཆུབ་སེམས་དཔའ་དེ་ནི་ལས་དང་པོ་བ་ལ་གཅེས་སྤྲས་དེ་ནི་ངེས་པར་དུ་བྱེད་དགོས་རེད། དེ་ནས་གསུངས་པ་ཅིག་ནི་དེ་ནི་ཡར་ལམ་ཉམས་སུ་བླངས་ནས་ཡར་འགྲོ་དགོས་རེད་མ་གཏོགས་གཞན་མའི་འགྲོ་སྟངས་ཡོད་མ་རེད། དེའི་ཕྱིར་དེ་ནི་རྒྱུ་མཚན་དེ་རེད་གསུངས། དེ་ཚོ་འདི་ནི་ག་ཟེར་ན་སངས་རྒྱས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པའི་དུས་དེའི་འཁོར་དུ་ཉེ་བར་འགྲོ་བ་དེ་ཐེག་པ་གསུམ་ཆར་གྱི་གང་ཟག་ཡོད་རེད། ཐེག་པ་གསུམ་ཆར་གྱི་གང་ཟག་ཚོ་མཐར་གཏུགས་ན་འབྲས་བུ་སངས་རྒྱས་ཀྱི་དེ་ནི་རེ་བ་ཡ་ཡི་བྱང་ཆུབ་ལ་འགོད་པའི་ཆེད་དུ་འགྲོ་དགོས་མཁན་ཤ་སྟག་རེད་མ་གཏོགས་གཞན་མ་ཡོད་མ་རེད་གསུངས་ཡོད། ད་རྒྱུ་མཚན་དེའི་སྟེང་ནས་བཤད། དེའི་སྟེང་ནས་དེ་ནི་ད་ངོ་ཐོག་འོ་ཐུག་སུ་རེད་བ། འོ་དེར་གཞུང་དགོངས་དོན་འོ་ནི། ཨ་ནི་རེད་བ། ད་དེ་ཚོ་ལ་དེ་ནི་ཁོ་རང་རྩོད་པ་མཛད་ཡོང་ལ་ད་ད་ག་རེད་བ་ཁོ་རྒྱུ། དེ་ཡིན་ད་ཁུངས་གོ་ལ་ད་ཉུང་ཉུང་ནས་ཁྲོམ་མ་ད་ང་རེད་བ། ད་མི་ང་ཚོ་ཡིན་ན་གཞུང་ནས་རང་ཟིག་ཀློག་ན་དགའ་རེད་རེད་བ། དེ་ནི། ཐེག་ཆེན་ཉིད་ལ་ངེས་པར་སྦྱར་བས་ཁྱབ་པའི་ཕྱིར་རོ། ཐེག་པ་གསུམ་ཆར་གྱི་གང་ཟག་ག་འདྲ་ཅིག་ཡིན་ན་མཐར་གཏུགས་ན། དཀོན་མཆོག་བརྩེགས་པའི་མདོ་ལས་གསུངས། ད་དེ་དཀོན་མཆོག་བརྩེགས་པའི་མདོ་དེ་ཡིན་ད་ད་གཞུང་གི་རྒྱུ་འདི་ལ། འོད་སྲུང་འདི་ལྟ་སྟེ། དཔེར་ན་ཟླ་བ་ཚེས་པ་ལ་ཕྱག་འཚལ། ཉ་བ་ལ་ནི་མ་ཡིན་ནོ། འོད་སྲུང་དེ་བཞིན་དུ་གང་དག་ང་ལ་རབ་ཏུ་དང་བ་དེ་དག་གིས་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་བྱ་ཡི། དེ་བཞིན་གཤེགས་པ་རྣམས་ལ་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་སེམས་དཔའ་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་། དེ་བཞིན་གཤེགས་པ་རྣམས་ལས་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་འབྱུང་ངོ་ཞེས་གསུངས་པ་ལྟ་བུ་འདིས་ནི་སངས་རྒྱས་བྱང་སེམས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ལུང་གིས་གྲུབ་ལ། ད་ཡིན་འདི་དེ་དཀོན་མཆོག་བརྩེགས་པའི་མདོ་དེའི་དེ་ནི་ལུང་གིས་སྒྲུབ་བྱེད་ཀྱི་རིགས་པ་རེད། རྒྱུ་མཚན་སྔ་མ་གཉིས་ཀྱི་རིགས་པས་སྒྲུབ་པའོ་ཟེར་ལབ་པ། ད་རྒྱུ་མཚན་སྔ་མ་གཉིས་ཀྱི་རིགས་པས་སྒྲུབ་པ་ཡི་ཞེས་པའི་རྒྱུ་མཚན་སྔ་མ་གཉིས་པོ་དེ་ད་རྒྱུ་མཚན་གཉིས་པོ་དེ་རེད། ད་དཔལ་ལྡན་ཟླ་བ་གྲགས་པས་ད་སངས་རྒྱས་བྱང་སེམས་ལས་འཁྲུངས་པ་དེ་རྒྱུ་མཚན་གཉིས་ཀྱི་སྒོ་ནས་སྒྲུབ་པ་རེད། གང་ཡིན་ཟེར་ན་གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་བཅུག་པའི་ཁྱད་པར་གཉིས་པོ་དེ། ཁོང་རང་གི་དགོངས་པ་དེ་གང་ཡིན་ཟེར་ན། ཡང་དག་པར་འཛིན་དུ་བཅུག་པ་དེ་གནས་སྐབས་ཀྱི་ཁྱད་པར་ལ་བརྟེན་ནས་སངས་རྒྱས་བྱང་སེམས་ལས་འཁྲུངས་པ་དེ། སངས་རྒྱས་ཀྱིས་བྱང་སེམས་ལ་བསྔགས་པ་མཛད་པའི་དགོས་པ་དེ་ལ་སྦྱར་ནས་དགོས་པ་དེ་བཤད་པ་ཡིན་ད། དེ་ནི་ད་ཁོ་ཏིག་ཏིག་ཡོང་ག་ལ། ཡང་དག་པར་འཛིན་དུ་བཅུག་པ་དང་གནས་སྐབས་ཀྱི་ཁྱད་པར་རེད་བ། གནས་སྐབས་ཀྱི་ཁྱད་པར་དང་ཡང་དག་པར་འཛིན་དུ་བཅུག་པ་གཉིས་པོ་དེའི་སྟེང་ནས་ད་སངས་རྒྱས་ཀྱིས་ བསགས་ནས་ཡོད་པའི་འབྲས་བུ་ཡོན་ཏན་གང་འདྲ་ཅིག་ཡིན་ན་ཡང་འོ་ད་བྱང་ཆུབ་སེམས་དཔའི་གནས་སྐབས་ལ་ལམ་ཉམས་ལེན་གྱི་གནས་སྐབས་ནས་བྱུང་བ་ཤ་སྟག་རེད་མ་གཏོགས་གཞན་མེད་པ་རེད་བ། དེའི་རྒྱུ་མཚན་ད་དེ་རྒྱུ་མཚན་སྔ་མ་གཉིས་ཀྱིས་དེ་ནི་གྲུབ་པ་རེད་གསུངས་པ། ད་དེ་ཡིན་ན་འདི་ཡིན། དཀོན་མཆོག་བརྩེགས་པའི་མདོ་དེ་ལྟར་ལུང་གིས་གྲུབ་པ་རེད་གསུངས། ད་དཀོན་མཆོག་བརྩེགས་པའི་མདོ་གི་སྐབས་སུ་གང་གསུངས་འདུག་ཟེར་ན། ཟླ་བ་ཚེས་པ་ལ་ཕྱག་འཚལ། དམྱལ་བ་ལ་མ་ཡིན་གསུངས་འདུག་བ། ཁྱེད་ཀྱིས་ཟླ་བ་ཚེས་པ་ལ་ཕྱག་འཚལ་ཟེར་ག་ལ། ཚེས་པ་1གི་ཟླ་བ་ལ་ཟླ་བ་ཤར་ཡོད། ཟླ་བ་དེ་ཟླ་བ་ཚེས་པའོ་རེད། ཚེས་པ་15འི་ཟླ་བ་ཉ་བའོ་རེད། བྱས་ཙང་ད་ཉ་བ་དེ་རེད་བ། ཡ་ཡི་ཚེས་པ་1་2་3་ནས་ད་ང་ཚོ་འཇིག་རྟེན་པའི་རེད་བ། ཕ་ཡི་ཡར་ངོ་སྔོན་འགྲོ་རེད་བ། ཁོ་ཡར་ངོ་སྔོན་འགྲོ་ཟེར་ག་ལ་མ་ཡ་ཕྱི་རུ་ཕྱི་རུ་སོང་ནས་དེ་ནས་15ཐུབ་ན་ཟླ་བ་དེ་ཕྱི་རུ་གང་འགྲོ་རེད། དེ་ནི་མ་གོ་རྒྱུ་རེད། ང་རང་ཚོ་འདུལ་བ་ལ་བྱེད་པའི་སྒང་ལ་མར་ངོ་སྔོན་འགྲོ་བྱེད་ཀྱི་དང་ཁོ་མར་ངོ་སྔོན་འགྲོ་བྱེད་ཀྱི་སྒང་ལ་ཁོ་16ནས་གསུམ་པ་ཅིག་ཡ་དེའི་ཟླ་བ་16ནས་16ནས་གསུམ་པའི་དང་པོ་མར་གོ་གི་རེད་དེ། མཐར་འོ་དེ་ནི་ཚེས་པ་1ནས་ཡར་15ཐུག་ལ་བྱས་ཡོང་ག་ལ་དེ་ནི་ཡ། མཐར་ཡིད་དེ་ནི་རེ་བ་གང་ང་དེ་འགྲོ་གི་རེད་བ། བྱས་ཙང་མར་ངོ་སྔོན་འགྲོ་བྱེད་འགྲོ་གི་དང་ཟླ་བ་རྩིས་དེ་གང་ལ་ང་རང་ཚོ་འདུལ་བ་ནས་ཤེས་གང་ལ་རྩིས་པས་རྩིས་རྒྱག་སྟངས་བྱས་ན་ཡར་ངོ་སྔོན་འགྲོ་བྱེད། ཡར་ངོ་སྔོན་འགྲོ་བྱེད་ཡོང་ག་ལ་ད་ཚེས་པ་1ཟླ་བ་ཆུང་ཆུང་རེད་བ། དེ་ནི་དེའི་གནས་སྐབས་ལ་ཕྱག་འཚལ། ཉ་བ་ལ་མ་རེད་གསུངས་པ་རེད་བ། ད་ཚེས་པ་15ལ་མ་རེད་གསུངས་འདུག་བ། འོ་ཐོག་ཆེ་བའི་སྐབས་ད་ཚེས་པ་1ལ་ཕྱག་འཚལ་བས་15ལ་ཕྱག་འཚལ་བ་དེ་འགྲོ་གི་ཡོད་བ། ད་ཤུགས་ཀྱིས། དེ་རེད་བ། ཤུགས་ཀྱིས་འཕངས་པ་ཡིན་པ་དེ་གང་ཡིན་ཟེར་ན། བྱང་སེམས་ལ་མཆོད་པར་བྱེད་པའི་འབྲས་བུ་སངས་རྒྱས་ལ་མཆོད་པ་དེ་ཤུགས་ཀྱིས་འཕངས་པ་དེ་དགོངས་པའི་ཕྱིར་བྱེད་པ་རེད་བ། དགོངས་པ་ཡིན་ཙང་ད་ཟླ་བ་ཚེས་པ་ལ་ཕྱག་འཚལ་བའི་ཉ་བ་ལ་ཕྱག་འཚལ་བ་དེ་ཤུགས་ལ་འཕངས་པ་རེད། ད་འཕངས་པ་ཡིན་ཙང་ད་རེད་བ། རེད་བ། ཟླ་བ་ཚེས་པ་ལ་ཕྱག་འཚལ་ཉ་བ་ལ་མ་ཡིན་གསུངས་པ་རེད་བ། བྱས་ཙང་དེ་ནི་ང་ལ་རབ་ཏུ་དང་བས་ཀྱང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ཡང་ང་ལ་མ་རེད་གསུངས་པ་རེད་བ། བྱས་ཙང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བས་ང་ལ་ཕྱག་འཚལ་བ་དེ་འགྲོ་གི་རེད་གསུངས་པ། དེའི་ཕྱིར་ད་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ང་ལ་མ་རེད་གསུངས་པ་རེད་བ། དེ་ད་ཁོ་འདྲ་ལ་བཏགས་ས་ད་བཟོ་འདྲ་གཏོང་ཡིན་ན་ཡོང་གི་རེད་བ། ད་ཁོ་རེད་བ། རེད་བ། ད་དེ་དུག་དེ་དུག་གསུངས་པ་རེད། བྱས་ཙང་དེ། ངོ་ཐོག་ང་རང་ཚོ་བྱེད་པའི་སྒང་ལ་ཁོ་རྒྱུ་ལ་མཆོད་པར་བྱེད་པའི་འབྲས་བུ་ལ་མཆོད་པར་བྱེད་པ་དེ་ཤུགས་ལ་འཕངས་ཕྱིར་གསུངས་པ་རེད། བྱས་ཙང་ཤུགས་ལ་འཕངས་སྟངས་དེ་འགྲོ་དགོས་རེད་བ། ངོ་ཐོག་བྱེད་དགོས་ན། ཡུན་ཡང་རེས་འགའ་བྱེད་པ་དབུ་མའི་ཇི་སྟེ་རྫོགས་ལ་འགྱུར་བའི་ཕྱིར་གསུངས་པ་ཅིག་ཡོད་རེད། འགྱུར་བའི་ཕྱིར་གསུངས་པ་ལ་འཕངས་རང་གསུངས་ཡོད་མ་འགྱུར་བའི་ཕྱིར་གསུངས་པ་རེད་བ། བྱས་ཙང་ཨ་མདོ་ད་ནི་ལ་ད་ཡུན་འཕངས་ཞེས་གསུངས་འདུག་བ། འབྲས་བུ་ལ་འབྲས་བུ་སངས་རྒྱས་ལ་མཆོད་པ་ཤུགས་ཀྱིས་འཕངས་པར་དགོངས་ཕྱིར། ཤུགས་ལ་འཕངས་པ་དེ་དགོངས་ཕྱིར་སངས་རྒྱས། དུག་གསུངས་འདུག་ད་ཁྱོད་རྣམས། ཁོ་ལ་འགྱུར་བའི་ཕྱིར་ཟེར་ན་ཏེ་ཡོད་དུ་ད་ཡང་ཅིག་རེད་བ། ད་རྒྱུ་རེད་བ། ཕར་ཤུགས་ལ་འཕངས་སྟངས་ནས་ཡང་སྒྲུབ་ག་བྱུང་ན་ཁག་སུ་ཡོད་དོ། འགྱུར་བའི་ཕྱིར་ཟེར་ན་ཡང་དེ་རང་རེད་བ། རྒྱུ་ལ་མཆོད་པ་བྱེད་པའི་འབྲས་བུ་ལ་མཆོད་པ་བྱེད་པ་དེ་འགྱུར་བའི་ཕྱིར། འགྲོ་སྟངས་ལ་དེ་ཡོད་དུ་ཡང་ཡོང་སྲིད་པ་རེད། འཕངས་ཟེར་ན་ཤུགས་ལ་འཕངས་སྟངས་ནས་ཡང་ག་འདྲའི་ཕྱིར་ཨ་ན་ཡིན་ན་ད་དེ། ཁོ་རང་ལ་སྒྲུབ་པ་རེད་སོང་། ད་སྒྲུབ་པ་རེད། ད་བསམ་བློ་གཏོང་དགོས་ཡིན། ད་རྒྱུ་མཚན་ཏན་ཏན་འདི་འདུག་བ། ང་རང་ཚོ་དུས་ཚོད་ཐད་ཀྱང་ལ་དཔེར་ན་འཇུག་པ་དགོངས་པ་རབ་གསལ་དང་གཉིས་མོ་འདྲེས་ཡིན། ད་དབུ་མའི་སྤྱི་དོན་ལ་དེ་འདྲའི་སྐད་ཆ་ཡིན། ད་ཁོ་གསུངས་ཡོད་མ་ཐག་ཆོད་པའི་གནས་ཚུལ་ཁོ་རང་མིན་ཞུ་ཆེ། ད་ཁོ་དང་གཉིས་མོ་འདྲེས་ནས་ཡོང་ག་ལ་ད་གཞུང་ཁོ་རང་སྣ་གཉིས་ཅིག་སོང་ཡོང་ག་ལ་དེ་ཁོ་གཞུང་དོན་དངོས་ཐོག་ཁོ་རང་བཏང་ཡོང་གི་ཡོད་རེད་བ། དེ་ཁོ་ལན་དངོས་གནས་དྲང་ལ་རྒྱག་དགོས་རེད་བ། བོད་ཡིག་རུ་ཡ་ནི་མ་ཡིན། ད་ད་གཞུང་འདི་ནི་མ་ཀྱི་རྙོག་དྲ་ཏོག་ཙམ་ཡོང་བ་འདུག་བ། ངེས་པ་ཡོད་ན་ད་རྙོག་དྲ་རྒྱ་ཆེན་མེད། ད་ངེས་པ་མེད་ན་ལྕགས་སྲེག་ན་ཏོག་ཙམ་ཡོང་བ་རེད་བ། སྐབས་དོན་མ་ཐུབ་པའི་ཤེས་པ་ཡིན་པའི་ཕྱིར་རོ་ཟེར་ལབ་པ་རེད་བ། སྐབས་དོན་མ་ཐུབ་པའི་ཤེས་པ་ཡིན་པའི་ཟེར་ནོ་ལས་སླ་བོ་ཡོང་ཡོད་མ་རེད། སྐབས་དོན་མ་ཐུབ་པའི་ཤེས་པ་ཟེར་ནི་ཤེས་པ་འོ་ན་ཞོག་དགོས་རེད། ཤེས་པ་དེ་བཞག་ནས་དེ་འདྲ་བའི་ཤེས་པ་དེ་ད་སྐབས་དོན་མ་ཐུབ་པའི་ཤེས་པ་ལ་འགྲོ་དང་། སྐབས་དོན་ངོ་ག་རེ་ཡིན་མིན། སྐབས་དོན་རང་རྐྱ་སྐྲུན་ཚུལ་ལ་དོགས་པ་ཆེ་བའི་སྟེང་ནས་སྐྲུན་ཚུལ་དེའི་སྟེང་ལ་དེར་དོགས་པ་གཅོད་དགོས་དང་། དེ་དོགས་པ་ཆེ་བ་ཡིན་ལུགས་ཡིན་དང་། འོ་དུས་ཚོད་དང་ད་གོ་ངེས་ངེས་གཏོང་དགོས་རེད་བ། དུས་ཚོད་ཆེ་འགྲོ་རྒྱུ་ཆེ། ད་རྒྱུ་མཚན་སྔ་མ་གཉིས་ནི་རིགས་པས་གྲུབ་སོ་གསུངས། རྒྱུ་མཚན་སྔ་མ་གཉིས་ཀྱིས་ནི་རིགས་པས་གྲུབ་སོ། ད་སྔ་མ་ཐ་ཆུང་གཉིས་པོ་དེ་ད་སངས་རྒྱས་བྱང་སེམས་ལ་འཁྲུངས་པ་དེ་རིགས་པས་གྲུབ་པ་རེད། དེ་ལྟ་ན། གཞན་ལས་མཆོད་བརྗོད་ཡུལ་དུ་གྲགས་པའི་ཉན་རང་གཉིས་དང་གསུངས། ད་དེ་ལྟ་ན། རེད་བ། ད་དེ་ལྟ་ན་གསུངས། ད་ང་ཚོ་ཆུ་ཚོད་སླེབས་པ་ཡིན་པ་འདྲ་བསམ་གི་རེད་བ། དེ་ལྟ་ན་གཞན་ལས་མཆོད་བརྗོད་ཡུལ་དུ་གྲགས་པའི་ཉན་རང་གཉིས་དང་། སངས་རྒྱས་བྱང་སེམས་ལ་འདིར་དངོས་སུ་མཆོད་བརྗོད་མ་མཛད་པ་ནི་དེ་རྣམས་ཀྱི་རྩ་བའི་རྒྱུ་ལ་མཆོད་བརྗོད་བྱེད་པ་ཡིན་ལ། འོ་ད་རེད་བ། རྩ་བའི་རྒྱུ་ལ་མཆོད་བརྗོད་བྱེད་པ་ཡིན་ལ། དེ་བཞི་རིམ་པ་བཞིན་རྒྱུ་འབྲས་སུ་ཟེར། དེ་བཞི་རིམ་པ་བཞིན་དུ་རྒྱུ་འབྲས་སུ་སུ་རེད་ཟེར་ན། ཉན་རང་ཐུབ་དབང་ལས་འཁྲུངས། ཐུབ་དབང་བྱང་སེམས་ལས་འཁྲུངས། བྱང་སེམས་ འཇིག་རྟེན་ཆོས་གསུམ་ལ་བརྟེན་ནས་གྲུབ། འཇིག་རྟེན་ཆོས་གསུམ་གྱི་ནང་ནས་རྒྱུ་གཞན་གཉིས་ཀྱང་རྩ་བ་སྙིང་རྗེ་ཆེན་པོ་ལ་བརྟེན་ནས་འཁྲུངས། ད་དེ་བཞིན་རིམ་པ་བཞིན་རྒྱུ་འབྲས། རྒྱུ་འབྲས་ཡིན་སྟངས་ངོ་ཐུག་སོ་རེད། རྒྱུ་འབྲས་ཡིན་སྟངས་ངོ་དེ་འདྲ་ཡིན་ལ། དེ་ང་རང་ཚོ་དུས་ཡུན་ཡིན་ད་ག་ཡོང་འཇིག་རྟེན་ཆོས་གསུམ་གོ། གཉིས་མེད་རྟོགས་པའི་ཤེས་རབ་བོ། སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པའི་བློ་དེ་རེད། ད་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པའི་བློ་དེ་དང་། འཇིག་རྟེན་བྱང་ཆུབ་ཀྱི་སེམས་ཟེར་མཁན་ད་བུ་རམ་ཤིང་ལྟ་བུའི་སེམས་ཀྱི་དེ་གཉིས་པོ་དེ་རྒྱུ། རྩ་བ་སྙིང་རྗེ་ཆེན་པོ་དེ་རྒྱུ་བཞིའི་རིམ་པ་བཞིན་དུ་གསུངས་ན་མི་འདི་ཁོ་ཁོའི་རྩ་བ་ཡིན། རྩ་བ་རུ་བཤད་པ་རེད་ལ་རྒྱུ་བ་ཡིན་པ་དེ་ཡིན་ན་འདི་ལ་དེ་བཞིན་རིམ་པ་བཞིན་དུ་རྒྱུ་འབྲས་སུ་གསུངས་པ་རེད། རྒྱུ་རེད། རྒྱུ་ཡིན་ལ་ད་དེ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་པ་ཟེར་མཁན་དེ་སྙིང་རྗེ་ཆེན་པོ་སྐྱེས་པའི་འོག་ཏུ་མེད་ཞུ་ཡོང་ས་མེད་པ་ཐག་དེས་ཆོད་ཚར། ཁོ་གང་ཡིན་ན་རེ་བ་ཁོ་ཁོའི་རྩ་བར་བཤད་པ་རེད། ཕ་ཡི་འཇིག་རྟེན་གཉིས་མེད་རྟོགས་པའི་བློ་དེ་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པའི་བློ་ལ་བཞག་པ་རེད་མ་གཏོགས་སྟོང་ཉིད་རྟོགས་པའི་བློ་ཡོད་ཚད་ལ་བཞག་ཡོད་མ་རེད། སྟོང་ཉིད་རྟོགས་པའི་བློ་ཡོད་ཚད་ལ་མ་ཞོག་པ་དེ་རྒྱུ་མཚན་ག་རེ་ཟེར་ན། སྙིང་རྗེ་ཆེན་པོ་མ་སྐྱེས་པའི་སྔ་རོལ་དུ་སྤྱིར་བཏང་སྟོང་ཉིད་རྟོགས་པའི་བློ་ཡོད་རེད་བ། དེ་ལྟར་ཡོད་པ་ཐག་ཆོད། ཡང་མེད་པར་གསུང་མཁན་ཡང་མང་པོ་ཡོང་གི་འདུག་པ། དེ་ཡིན་ན་དེ་ལྟར་ཡོད་པ་དེ་གང་ཡིན་ཟེར་ན་ཁོ་རྒྱུ་གང་ཟེར་རྒྱུ་ལ་མཐའ་བྲལ་གྱི་འབྲས་དེ་ཡང་གྲུབ་ཀྱི་རེད་བ། དོན་དེ་ལ་དཔལ་དབང་པོ་རྣོན་པོས་ཐར་པ་ཙམ་དོན་གཉེར་བློ་སྐྱེ་བ་ལ་ཡང་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་པ་ཤེས་པར་བྱའོ་ཟེར་གྱི་འདུག་དུས་དེ་ཐར་པ་དོན་གཉེར་བློ་དེ་སྙིང་རྗེ་ཆེན་པོ་རྒྱུད་ལ་མ་སྐྱེས་པའི་སྔ་རོལ་ནས་ཡང་ཡོད་པ་རེད་བ། དེ་ཁོ་ལ་དཔག་ན་དབང་པོ་རྣོན་པོས་སྟོང་ཉིད་རྟོགས་པ་དེ་སྔོན་དུ་འགྲོ་དགོས་ཤེས་པར་བྱ་གསུངས་པ། བྱས་ཙང་ད་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་སྟོང་ཉིད་རྟོགས་པ་དེ་འོག་ནས་མེད་ཞུ་ཡོད་མ་རེད། ད་དེའི་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་སྟོང་ཉིད་རྟོགས་པ་དེ་འོག་ནས་མེད་ཞུ་མེད་པ་ཡིན་ད། སྙིང་རྗེ་ཆེན་པོ་ཁོ་རང་རང་རྒྱུད་ལ་སྐྱེས་ཡོང་ག་ལ་ཐེག་པ་ཆེན་པོ་རིགས་སད་པའི་དེ་ནི་རེ་བ་ཉན་རང་ལས་ཁྱད་པར་དུ་འཕགས་པའི་སྐྱོབ་འདོད་ཀྱི་སྙིང་རྗེ་ཅིག་ད་སྐྱེས་ཚར་རེད། དེ་ཡིན་ན་ཡང་དེ་ཡིས་ཟིན་པའི་སྙིང་རྗེ་དེ་ཡང་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་སྟོང་ཉིད་རྟོགས་པའི་བློ་ལ་འགྲོ་གི་ཡོད་པ་རེད། གཙོ་བོ་གང་ཡིན་ན། རེ་བ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་པའི་བློ་ཟེར་གྱི་འདུག་གྲོགས་ཟིན་བྱེད་ཀྱི་སྟེང་ནས་ཧ་ལམ་འགྲོ་གི་ཡོད་དེ་དེ་ཧ་གོ་གོ་གོ། ངོ་བོར་གྱུར་པའི་ཚོར་བ་ཡོད་པ་རེད། འདུ་ཤེས་ཡོད་པ་རེད། འདུ་ཤེས་ཡང་ཡོད་ན།